ཡུ་རོབ་ཡུལ་ཁག་མནའ་མཐུན་དང་རྒྱ་ནག་གི་དབར་ལ་ཚོང་དོན་མ་རྩ་འཛུགས་འཇོག་གི་གྲོས་མཐུན་གཞི་རྒྱ་ཆེན་པོ་ཞིག་གི་ཐོག་ལ་ལོ་མང་གྲོས་མོལ་བྱས་ཏེ། མཐའ་མ་སྔ་ལོ་ཕྱི་ཟླ་12པ་ནང་ལ་གཞི་རྩའི་ཆ་ནས་མོས་མཐུན་ཞིག་བྱུང་ཡོད་པ་རེད། ཡུ་རོབ་ཀྱིས་གྲོས་མཐུན་འདི་ནི་རྒྱ་ནག་གིས་མིང་རྟགས་བཀོད་པའི་གྲོས་མཐུན་གཞི་རྒྱ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཚོང་དོན་གྲོས་མཐུན་འདི་ལ་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱིས་བཀའ་འཁྲོལ་གཏན་འབེབས་གནང་རྒྱུར་ལྷག་ཡོད་པ་དང་། ཉེ་ཆར་གཟའ་འཁོར་འདིའི་ནང་ལ་ཡུ་རོབ་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པས་གྲོས་མཐུན་འདི་ལ་བཀའ་འཁྲོལ་གཏན་འབེབས་གནང་རྒྱུ་དེ་རེ་ཞིག་ཕྱིར་བཤོལ་གནང་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་ཤིན་ཅང་ཞིང་ཆེན་གྱི་ནང་ལ་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་བཙན་གནོན་སྲིད་བྱུས་འདི་དག་ནི་མི་རིགས་སྡེབ་གསོད་དང་གཙང་སེལ་གྱི་ཐབས་ཇུས་ཤིག་ཡིན་པའི་སྐྱོན་བརྗོད་གནང་སྟེ། ཕྱི་ཟླ་3པའི་ནང་ལ་རྒྱ་ནག་གི་དཔོན་རིགས་ཁག་ཅིག་གི་ཐོག་ལ་ཉེས་ཆད་བཀོད་འདོམས་གནང་བ་དང་། ཡུ་རོབ་མཉམ་འབྲེལ་གྱིས་ཀྱང་དེ་མཚུངས་རྒྱ་ནག་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ཀྱང་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གི་ཐོག་ལ་དམིགས་འབེན་བྱས་ཏེ་དམ་དྲག་བཀོད་འདོམས་བྱས་ཏེ། ཕྱོགས་ཕན་ཚུན་གྱི་བར་ལ་འཁོན་འཛིན་ཇེ་ཆེར་ཕྱིན་པའི་མཇུག་འབྲས་སུ། ད་རེས་ཡུ་རོབ་གྲོས་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་གཞི་རྒྱ་ཆེ་བའི་ཚོང་དོན་གྲོས་མཐུན་དེ་གཏན་འབེབས་ཐག་གཅོད་གནང་རྒྱུ་དེ་རེ་ཞིག་ཕྱིར་བཤོལ་གནང་ཡོད་པ་རེད། ཡུ་རོབ་དང་རྒྱ་ནག་གི་སྐོར་ལ་ཉམས་ཞིབ་པ་ཨ་ལི་སི་ཡ་གྷར་སི་ཡ་གིས་གསུངས་དོན། At the end of the day, the ratification happens at the European Parliament. So མཐའ་དོན་དུ་གྲོས་མཐུན་འདི་ནི་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་ནང་ལ་གཏན་འབེབས་ཐག་གཅོད་བྱེད་དགོས་ཀྱི་ཡོད་པའི་རྐྱེན་གྱིས། ཕན་ཚུན་གྱི་བར་ལ་དམ་དྲག་འདི་དག་གིས་གྲོས་མཐུན་འདིའི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་པ་རེད། In the decision to ratify. སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཡུ་རོབ་མཉམ་འབྲེལ་དང་རྒྱ་ནག་གི་བར་ལ་ཤིན་ཅང་གི་གནད་དོན་དང་། ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བའི་ཐོག་ལ་རྒྱ་ནག་གི་དྲག་གནོན་གྱི་གནད་དོན་འདི་ཚོ་ལ་བརྟེན་ནས། ཚོང་དོན་གྲོས་མཐུན་དེ་གཏན་འབེབས་བྱེད་རྒྱུ་དེ་གནས་སྐབས་རིང་ལ་ཁག་པོ་ཆགས་ཡོད་པ་རེད། འོན་ཀྱང་འཇར་མ་ནིའི་དབུ་ཁྲིད་ཀྱིས་གྲོས་མཐུན་དེ་རྩ་བ་ནས་བློས་གཏོང་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Halte ich in diesem Zusammenhang. འཇར་མ་ནིའི་སྲིད་བློན་ལྕམ་ཨང་ཁེ་ལ་མར་ཀེལ་གྱིས་གྲོས་མཐུན་དེ་གཏན་འབེབས་བྱེད་རྒྱུར་དཀའ་ངལ་འཕྲད་ངེས་ཡིན་པར་ལྟོས་མེད་ཀྱིས། ཕྱོགས་ཕན་ཚུན་གྱི་ཚོང་ར་སྒོ་ཕྱེ་རྒྱུར་གྲོས་མཐུན་དེ་གལ་ཆེན་པོ་རེད། གྲོས་མཐུན་འདི་ནི་ཡུ་རོབ་ཀྱི་བཟོ་ཚོང་ལས་ཁང་ཁག་གི་ཆེད་དུ་རྒྱ་ནག་གི་ཚོང་ར་ཆེན་པོ་དེ་སྒོ་ཕྱེ་རྒྱུར་དམིགས་པ་ཞིག་ཡིན་ཀྱང་། ཐོག་མ་ནས་བཟུང་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་གྲོས་མཐུན་འདི་ལ་སྐྱོན་ཆ་ཆེན་པོ་ཡོད་པ་ཞིག་མཁྱེན་རྟོགས་བྱུང་ཡོད་པ་རེད། ཡུ་རོབ་དང་རྒྱ་ནག་སྐོར་ལ་ཉམས་ཞིབ་པ་ཨ་ལི་སི་ཡ་གྷར་སི་ཡ་གིས་གསུངས་དོན། Every single piece. གྲོས་མཐུན་འདིའི་ནང་དོན་ཞིབ་ཕྲ་ཁག་ལ་བལྟས་པ་ཡིན་ན། དངོས་འབྲེལ་དུ་ཡུ་རོབ་ལ་ཚོང་རའི་ཁེ་ཕན་དེ་ཙམ་ཆེན་པོ་ཡོད་མ་རེད། It's actually not as big. འོན་ཀྱང་ཚོང་དོན་གྲོས་མཐུན་འདི་ནི་རྒྱ་ནག་གི་སྟོབས་ཤུགས་རྒྱ་སྐྱེད་འཆར་གཞིའི་ཆ་ཤས་གལ་ཆེན་ཞིག་ཡིན་པ་དང་། རྒྱ་ནག་གིས་བཟོ་ཚོང་ལས་ཁང་ཉོ་སྒྲུབ་བྱེད་ཐུབ་པའི་དཔལ་འབྱོར་གྱི་ཚོང་ར་ཆེན་པོ་ཞིག་ཀྱང་ཡིན་པ་རེད། དེར་བརྟེན་རྒྱ་ནག་པེ་ཅིང་སྲིད་གཞུང་གིས་ཚོང་དོན་གྲོས་མཐུན་འདི་གཏན་འབེབས་ཡོང་ཐབས་སུ་ཡུ་རོབ་ལ་རེ་སྐུལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན། 协定符合 རྒྱ་ནག་གིས་གྲོས་མཐུན་འདི་གང་མགྱོགས་ཐག་གཅོད་ཡོང་ཐབས་དང་། ཕྱོགས་གཉིས་ཀའི་མི་མང་ལ་ཁེ་ཕན་ཡོང་ཐབས་སུ་རྒྱ་ནག་གིས་གྲོས་མོལ་དང་མཉམ་འབྲེལ་བྱེད་རྒྱུ་ལ་གྲ་སྒྲིག་ཡོད། དེའི་བར་ན། ཉེ་ཆར་གཟའ་འཁོར་འདིའི་ནང་ལ་ཡུ་རོབ་མཉམ་འབྲེལ་གྱིས་གཞུང་གིས་རོགས་འདེགས་བྱེད་པའི་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་དེ་དག་བཀག་འགོག་བྱེད་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། ཡུ་རོབ་ཀྱི་འཆར་གཞི་འདི་ཡིས་ཡུ་རོབ་ཀྱི་ནང་ལ་རྒྱ་སྐྱེད་བྱེད་འདོད་ཡོད་པའི་རྒྱ་ནག་གི་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དེ་དག་གི་ཐོག་ལ་ཤུགས་རྐྱེན་ངན་པ་ཞིག་ཡོང་ངེས་ཡིན་པ་རེད།